མ། ཨ་ལས་ཞུ་ཨ། ཁ་པར་ཅིག་སླེབས་སོང་ཨ། ཧ་ཙི། ཨ་ལས་དེ་རེད་བཞག་ཝེ། ཝེ། སུ་ཡིན་པ། ཨོ་ཟླ་སྒྲོན། བྱས་ཙང་བྱས་རང་ད་གིན་ཁ་པར་ནང་ལ་གཡུག་བཞག་འདུག་ག་ངས་འཁྱེར་བསྡད་ཡོད། ཨོ། ང་ཨེ། ང་དེ་ཨ་མ་སུན་ལགས། ཨ་མ་རེད། ང་དེ་སིང་སིང་ཀུ་ཀུ་དུ་བ་ལ་ཤམ་ཤམ་ར་བྱས་བསྡད་ཡོད་ད། ཨོ། ཡོ་ཡོ་སྣང་དག་མ་གོ་ཁ་པར་ཉལ་ཚར་ཡོད། ཨོ་ཨོ་ད་ག་ཡིན་ན། ཨ་ཙི། ཨ་ཅག་ཨ་ཅག་ཨ་ཅག་དེ། ཨ་མ་སུན་ལགས་ཀྱི་ནང་ག་པར་ཡིན་ན། ཨ་མ་རེད་ཨ་ཙི། ཨ་མ་ཟླ་དཔལ་ལགས་ཀྱི་ནང་། ལ། དེ་ལ། ཨ་ཙི། ཐུགས་རྗེ་གནང་ཐུགས་རྗེ་གནང་། ཨ་ཙི་ལྷན་རྒྱས་གཟིགས་དང་། ད་ང་གཟའ་སྤེན་པ་དང་གཟའ་ཉི་མ་ག་དུས་མར་ཡོང་ནས་འོ་ད་ཨ་མ་སུན་ལགས་ཀྱིས་ཉི་མ་གཅིག་ས་དེ་མ་ཆད་པར་ཟླ་སྒྲོན་ལ་ཁ་པར་བརྒྱབ་ཡོང་གི་རེད་ད། དེ་འདྲས་ནི་ཉེན་བརྡ་རེ་ཞིག་ག་རེ་ན་གི་ཡོད་ན་ལ། ད་རེས་ཡིན་ན་ང་རང་རང་གིས་ཨ་མ་སུན་ལགས་ལ་སྨན་བཅོས་ཡག་པོ་ཅིག་མ་བྱས་ན་ཁྱོན་གྱིས་བྱས་མ་སོང་ལ། ཨ་མ་སུན་ལགས། ཨོ་ལེ། ཨ་མ་སུན་ལགས། ཝེ། ཨ་མ། ཨ་ཙི་མོ་དེ་ནི་ང་སྙིང་ཁ་ནས་ཐོན་འགྲོ་བྱས་སོང་། སུ་འཚོལ་ག་རྨོ་ལགས། ཨ་མ་སུན་ལགས་ཟིག་ཨ་མ་རེད། ཨ་མ་ཟླ་དཔལ་ལགས་ཟིག་བྱུང་ངས་ལ། ག་རེ་ཨ་མ་སུན་ལགས་ཡིན་ན་ཅི། ཨོ། ང་ཡིན། ལ། ཨ་མ་སུན་ལགས་ཡིན་ན་ཅི། ད་ད་རེས་ཡིན་ན་ངས་ཅང་ཟེར་ཡག་མདུན་ལ་བཞག་དབྱིན་ཧྲན་རྒྱལ་པོ་དཔེ་ལས་བཤད་ཀྱི་བསྡད་སོང་ལ། ཕྱག་ལས་ག་རེ་ཡོད་ན། ཨ་མ་ཟླ་དཔལ་ལགས། ང་ཨེམ་ཆི་ཟླ་སྒྲོན་ལགས་ཀྱི་ཚབ་ཡིན་ད་ལ། ག་རེ། ཨེམ་ཆི་ཟླ་སྒྲོན་ལགས་ཀྱི་ཚབ་ཡིན་ཨེ། འོང་། ཙི། བྱས་ན་ཨེམ་ཆི་ཟླ་སྒྲོན་ལགས་ག་པར་ཕེབས་གནང་སོང་ངས། ཨེམ་ཆི་ཟླ་སྒྲོན་ལགས་ལས་ཀ་འབྱོར་རེད་ལས་ཀ་འབྱོར། ད་རང་ཞོགས་ཀས་ད་ནམ་མ་ལངས་གོང་ནས་ནད་པ་ལྟ་ག་ཕྱིན་སོང་བ་ལ། ཨ་ཁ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 ་ཕ་ང་ལ་ཕ་ང་ལ། ངའི་ཁ་པར་རྒྱག་ཡག་དེ་ཏོག་ཙམ་ཕྱིས་དྲགས་རེད། ང་རང་རང་གིས་བཟོས་སོང་། ཕྱི་དྲགས་མ་སོང་ཕྱི་དྲགས་མ་སོང་། རྨོ་ལགས་ཁྱེད་རང་བཤད་པ་ཏག་ཏག་སླེབས་སོང་ང་། དེ། ང་ཚབ་ལ་སླེབས་མ་སོང་ངས་ལ། ག་རེ། ཁྱེད་རང་ལ། ཨོ། དེ། མར་བཞུགས་དང་མར་བཞུགས་དང་། ཙི། བཞུགས་དང་། ཨ་མ་ཟླ་དཔལ་ལགས་ཁྱེད་རང་ཡང་ད་རེས་མ་བདེ་བ་ར་ཞིག་ག་རེ་འདུག་ལ། ཨོ་མི། ཡང་ཡིན་ན་ཅི། ཨོ། ང་གཟུགས་པོ་ཐང་ཐག་ཆོད་ཡིན། མ་བདེ་ཁྱོན་ནས་མེད། མ་བདེ་བ་མི་འདུག་ལ། ཨོ། བྱས་ན་རྨོ་ལགས་ཁྱེད་རང་ཉིན་ལྟར་རེ་བཞིན་ཁ་པར་རྫོགས་ཡ་མེད་པ་དེ་འདྲ་ག་འདྲ་ཡིན་ན་ལ། ཡོད་རེད་པ། ཨོ། རྨོ་ང་ཉི་མ་གཅིག་ཨེམ་ཆི་ཟླ་སྒྲོན་ལགས་དང་ཅི་འཕྲོས་མི་འཕྲོས་བཤད་བྱས་བསྡད་ཡ་མ་བྱུང་ན་སེམས་གཏིང་ནས་སྟོང་ལྷང་ལྷང་བྱེད་ཀྱི། ཅི་འཕྲོས་མི་འཕྲོས་ལ། ཨོ། ཅི་འཕྲོས་མི་འཕྲོས། ཞུ་དན་བཅག་གོ། ཨོ། དཔེ་ལ་དཔེ་ལ་དཔེ་ལ་དཔེ་ལ། ལེ་ཕེའོ། མ་གཞི་དངོས་གནས་རྨོ་ལགས། གཟའ་སྤེན་པ་དང་གཟའ་ཉི་མ་རྒྱལ་ཁབ་ནས་གཏན་འབེབས་བྱས་པའི་ངལ་གསོ་དང་ཨེམ་ཆི་ཟླ་སྒྲོན་ལགས་ལས་བཟའ་མི་བུ་ཕྲུག་འོར་དང་ཁྱིམ་ཚང་མཉམ་འཛོམས་བྱེད་ཡག་གི་དུས་ཚོད་ལེགས་ཙི་ར་སྤྲད་མ་རེད། རེད། ལ། རེད། ལ། རེད། བུ། ལ། འདི་ལྟ་རྨོ་གི་བསམ་ཤེས་ཐུབ་ཀྱི། ད་ཡིན་ནའི། རྨོ་ང་ལོ་80་སླེབས་སོང་། སྤུ་གུ་ནི་མེད། བཟའ་ཟླ་ནི་སྔ་ས་ནས་མེད་པ་བྱས་སོང་། མི་གཅིག་ལ་སྐད་ཆ་བཤད་དགོས་བསམ་ནས་བཤད་ས་མི་འདུག་ཁང་པ་འདིའི་ནང་ལ་སོ་སོ་གཅིག་པོ་བསྡད་དུས་དངོས་གནས་སེམས་གཏིང་ནས་སྐྱོ་ལྷང་ལྷང་དང་གྲང་ཤུར་ཤུར་བྱེད་ཀྱི། བྱས་ཙང་། ཨ་ཙི་བུ། ཨ་ཙི་བུ། བུ་ར། རྨོ་ལགས། ཨ་ཙི། རྨོ་ལགས། རང་ག་ཅི་ག་རང་ག་ཅི་ག་རྨོ་ལགས་ཁྱེད་རང་བཀའ་མོལ་འདི་གས་གི་ངའི་སེམས་ནང་ལས་སྐྱོ་ལྷང་ལྷང་དང་གྲང་ཤུར་ཤུར་ར་ཅིག་བྱས་སོང་། ཨ་ཙི་ཨ་ཙི་བུ། ད་ཡིན་ནའི་རྨོ་ལགས། དེ་བས་ད། རྨོ་ལགས་ཁྱེད་རང་ཉོག་པོ་གཏོང་ན། ཨོ། གྲོང་པ་ནས་སྟོམ་ནག་འདི་གས་འདུག་གྲོང་པའི་རྩ་ལ་མང་ཙམ་འཆམ་འཆམ་ཐེབས་པ་ཡིན་ན་སེམས་ད་ནི་སི་སང་སང་ར་ཆགས་རུ། དེ་བས་ད་དེ་བས་ད་དེ་བས་ད་ཅེ་རྨོ་ལགས། ཨ་ལས་ག་ལེ་བྱེད་ད། དེ་ཞུ་ད་དེ་ཞུ་ད། གཟིགས་ད། རྨོ་ལགས་ཁྱེད་རང་ལ་བརྙན་འཕྲིན་ནི་ཆེན་པོ་དེ་འདྲས་འདུག་དེང་སང་བོད་ལྗོངས་བརྙན་འཕྲིན་ལས་ཁུངས་ཀྱི་བོད་སྐད་ལེ་ཚན་ནི་ཡག་པོ་དེ་འདྲས་རེད། གལ་སྲིད་རྨོ་ལགས་ཁྱེད་རང་མི་ལ་བལྟས་བྱས་ཉོག་པོ་འདུག་ན་སེམས་ཅན་ལ་བལྟས་བསྡད་ན་ད་ག་ལ། ལགས་སེམས་ཅན་ལ་ལྟོས་ལ། ཨོ། དེ་བས་ད་དེ་བས་ད་དེ་བས་ད། གལ་སྲིད་རྨོ་ལགས་ཁྱེད་རང་དུང་དུང་ཉོ་གི་འདུག་ན། དེ་སྒེའུ་ཁུང་དེ་ཕར་བཤིག་བྱས་ཕྱེ་དང་། དེ་འདྲའི་མཛེས་པའི་ཡུལ་ལྗོངས་ལ། གནམ་དེ་སྔོ་རུ་ཅི་རེད། གངས་རི་དེ་དཀར་རུ་ཅི་རེད། རྩྭ་ཐང་དེ་སྔོ་རུ་ཅི་རེད། གཡག་དེ་དཀར་རུ་ཅི་རེད། ཅོ་དེ་ནག་གི་ཅི་རེད། ཅོ། ཅོ་ག་པར་ རྨོ་ལགས་ཁྱེད་རང་ཡུལ་ལྗོངས་མཛེས་པོ་དེ་བལྟས་བྱས་སྐད་ཤུགས་ཆེན་པོའི་ཐོག་ནས་གླུ་ཅིག་ལེན་གནང་དང་། གླུ་ཨ་འགྲོ་ཡེ་ཟེར་དུས་སེམས་ཤིག་དང་ནི་སི་སང་ཚ་ར་ཆར་ད་ལ། བུ། ལ། བུ་རང་གི་དངོས་གནས་ཡིན་ཡག་པོ་ཞེ་དྲག་གསུངས་གནང་སོང་ང་། དངོས་གནས་ལ། དངོས་གནས། ང་དགོས་རྒྱུ་འོ་དེ་རེད། ད་ཡིན་ནའི་ཡོད་རེད་པ་བུ། འོ། མོ་འཆམ་འཆམ་ལ་འགྲོ་དགོས་བསམ་ནས་པུས་མོ་དེ་ཡག་པོ་མེད་པ་བྱས། ལ། བརྙན་འཕྲིན་ཅིག་ལྟ་དགོས་བསམ་ནས་མིག་དེ་ཡག་པོ་མེད་པ་བྱས། ལ། གཞས་སྙན་པོ་རེ་ཅིག་བཏང་དགོས་བསམ་ནས་དབུགས་དེ་མ་བཏང་པ་བྱས། ད་གང་སྡུག་སྡུག་རེད་བུ། འོ་འདི་ཟོག་ཟ་དེ། ཁ་བེར་ད་བཀག་སོང་བ། རྩིས་མོ་ལ། ད་ངས་ལུས་ཀྱི་ན་ཚ་མ་གཏོགས་སེམས་ཀྱི་ན་ཚ་བཅོས་ཐུབ་མ་རེད་ད། བྱས་ཙང་དགོངས་པ་མ་ཚོམ། ཞུ་དན་བཅར་དགོས། ཨ་ཙི་བུ། ལ། ཨོ། བརྟག་དཔྱད་རེ་གས་གནང་མ་རེད་པས། ག་རེ་ག་རེ་ག་རེ། བརྟག་དཔྱད་ལ། ཨོ་བརྟག་དཔྱད། ཨ་ཙི། རྨོ་ལགས་ཁྱེད་རང་ན་ཚ་མེད་པ་བརྟག་དཔྱད་ག་རེ་བྱེད་དགོས་རེད་ནི། འོ་ཙི་ལ་བུ། བརྟག་དཔྱད་ཁྱོན་ནས་མ་བྱས་པ་ང་ན་ཚ་མེད་པ་གང་ཅི་ཟ་གོ་ཆོག་འོ་རེད་པ་མི། བརྟག་དཔྱད། འོ་རེད། གལ་སྲིད་ད་རེས་བུ་རང་གིས་ང་བརྟག་དཔྱད་ཡག་པོ་མ་བྱས་པ་ཡིན་ན་ང་གྲོང་ཚོའི་དབུ་ཁྲིད་ལ་ལབ་ག་འགྲོ་ཐག་ཆོད་ཡིན་ད། རྨོ་ལགས། ཨོ། ཏོ་ཨ། རང་ག་ཅི་ག་རང་ག་ཅི་ག་རང་ག་ཅི་ཟེར་ཡོད་པས་ད་ག་སྡོད། ག་ཅི་ག་ཆབ་གསང་འདུག་གས། འདུག་ཆབ་ཆེན་འདུག་གས། འདུག་ཆེ་ལོས་འདུག་ལ། ག་རེ། ཨ་ཙི། འདི་ལྟ་ཡག་མ་བྱུང་། འདི་གས་ནི་མ་རེད། རྨོ་ལགས། བཀྲ་ཤིས་བདེ་ལེགས་ཡིན་ན། ག་བྱས་འདུག་གས། རྨོ་ལགས་ཁྱེད་རང་སྐུ་གཟུགས་ཡག་ལ་ནི་དཔེ་རེད་ཤག་ཨ་ལ་ང་ནི་ཞེ་པོ་ཅིག་བྱས་བྱུང་། ད་ཡིན་ནའི་སེམས་དེ་བཞག་ཁྱེར་གནང་འདུག་ག་ཟླ་སྒྲོན་ལ་ཞལ་པར་དེ་ཉུང་ཙམ་བརྒྱབ་དང་། ཨ་མ་ལགས་ཁྱེད་རང་གཟུགས་པོ་ལ་ད་བཤད་དགོས་ཡ་མི་འདུག་ལ། ཨ་ཙི་བུ། བྱས་ན་སྟབས་ཡག་སོང་། བྱས་ན་རྨོ་ལགས་ད་རེས་ཀྱི་བརྟག་དཔྱད་ད་ག་མཇུག་སྒྲིལ་སོང་། ཞུ་དན་བཅར་དགོས་ལ། ཨ་ཙི་བུ། ཨ་ཙི། ལ། ག་ནང་སོང་། ཨེ་ཀ་ལ། ཨོ། ཨ་ལ་རྨོ་ལགས། ཨེ་ཀ་བཟོ་ཡ་ལ་ང་སྐད་གྲགས་འཁོར་ཡོད་རེད། མ་ཞུ་ད། ཞུ་ད། དེ། དེ་རྨོ་ལགས་ཁྱེད་རང་གསོལ་ཇ་རེད་པ། འོ་ཡ་གསོལ་ཇ་དེ་ཧབ་ཆེན་པོ་གང་རྒྱབ། མིག་ཆུ་ཁ་ལི་ཁ་ལི་ཐེངས་མ་དགུ་བཏང་ན་ད་ལམ་སང་འཇག་གི་རེད། ལེས་ལེས། ད། ཅོ་ཤི། ཅོ་ཤི། ཨོ་ཡ། ད་མིག་ཆུ་ག་ལེ་ག་ལེ་ཐེངས་མ་དགུ་བཏང་། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། དབུགས་གློད་ན། འཇག་སོང་ང་ལ། ཁྱེད་ནང་མ་རེད། ཁྱེད་ནང་མ་རེད། ཡོད་པ་དེ་ཐབས་ཤེས་རེད་ད། ངའི་མིང་ཐོག་ཁོ་རང་ཅོ་ཐབས་ཤེས་ས། དེ་ཏག་ཏག་ཡར་བཞེངས་དང་། ཡར་བཞེངས་དང་རྨོ་ལགས། དེ་བེ་ད་དེ་བེ་ད། རྨོ་ལགས་ཁྱེད་རང་གིས་རྣམ་ཐར་ཤེས་ཀྱི་ཡོད་པས། རྣམ་ཐར་ལ། ཨོ། ཨ་ཙི་བུ། རྨོ་གིས་ཏིག་ཙ་ཅིག་བཏང་ཤེས་ཀྱི་ཡོད། སྟབས་ཡག་སོང་། བྱས་ན་རྨོ་ལགས་ཁྱེད་རང་གིས་རྣམ་ཐར་སོ་དེ་བཏང་རིང་པོ་ཅིག་གནང་ཤོག་ཨ། ལམ་སང་འཇག་གི་རེད། ཡོ་ཡོ། ཡིན་ད། ཡིན་པས་ཆེ། ནར། 唱戏溜戏，唱戏溜戏，唱戏溜。 རྨོ་ལགས། འཇག་སོང་ང་ལ། ཨ་ཙི། ངས་རྨོ་ལགས་ཁྱེད་རང་རྣམ་ཐར་གཏོང་ལབ་མ་གཏོགས་ག་རེ་唱戏溜戏། ད་དེ་དྲག་ཡག་ཡོད་མ་རེད། མ་ཞུ་ད་མ་ཞུ་ད། ཨ་ཙི། ཏག་ཏག་རེད་ཝེ། ཨ་མ་ད་བེ་ལ་མ་ཞུ་ད་མ་ཞུ་ད། ད་ད་རེས་ཀྱི་སྨན་བཅོས་འདུག་ཟེར་ན། ཨོ། རྨོ་ལགས་ཁྱེད་རང་གིས་དབུགས་ཤིག་ཅིག་སྐུམ་ཞུ་ཨ། ག་རེ་དབུགས། དབུགས་སྐུམ་ལ། ཨོ་དབུགས་སྐུམ་ན་ངས་བཏང་ཟེར་དུས་མ་གཏོགས་བཏང་ཡག་ཡོད་མ་རེད་ད། ཡོ་ཡོ། ལམ་སང་འཇག་གི་རེད། ཡིན་ད། ཡིན་པས་ཆེ་སྐུམ། ཨོ་ཡ། ཤེས་བྱས་སྐུམ་ཤོག་ཨ། ཤེས་བྱས་སྐུམ་ན། ཅེས་གློད་མ་གནང་ཨ། གློད་མ་གནང་། ཨ་ཙི། ཨ་ལོ་གོ་ཁ་པར་ཞིག་སླེབས་སོང་མོ་ལ། སྐུམ་ན་སྐུམ་ན། ཝེ། སུ་ཡིན་པ། ཨོ་ཟླ་སྒྲོན། ང་ཨེ། ཨ་ཙི་ངས་ད་གིན་རང་རྩེད་མོ་རྩེ་དང་། ང་དེ་ཨ་མ་ཟླ་བའི་ལགས། ཨ་ཙི། ཨ་ཙི། ཨ་མ་ཟླ་བའི་ལགས་ནི་ཤ་ལས་ད་ག་ཡིན་ན། ཨ་ཙི་དཔེ་བསགས་སོང་བས། ཨ་མ་ཟླ་བའི་ལགས། ཨ་མ་ཟླ་བའི་ལགས། ཨ་ཙི། ཨ་མ་ཟླ་བའི་ལགས། ཨ་མ་ཟླ་བའི་ལགས། ཨ་ཙི་ད་ད་རེས་ཡིན་ན་ངས་ཆག་སྒོ་ལ། ཨ་ཙི། ཏག་ཏག་རེད་ཝེ། ཨ་ཙི་ཁོ་ཅི་ཡོད་རུང་། ཨ་ཙི། ཨ་མ་ཟླ་བའི་ལགས། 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 ག་འདྲ་འདུག་ཨ་ཙི་ནོར་སོང་། ཨ་ཙི་ནོར་མེད་ཅེ། ཧ་ལ་ནོར་སོང་ཅེ། དངོས་གནས་ནོར་མེད་ཅེ། ཨ་ཙི་དངོས་གནས་ནོར་སོང་ཅེ། དེ། དེ་ཡང་ཁྱད་མཚར་ཆེ་བ་ལྟར། ཨ་ཙི་རྨོ་ལགས་དྲན་པ་གསོས་འདུག་ལ། ག་རེ། ཡིན་གྱི་མ་རེད། ལ། ཨ་ཙི། བསྟན་ཆོས། བསྟན་ཆོས། རྨོ་ལགས་ག་རེ་གནང་སོང་། ད་དུང་ཅིག་ལྟོས་དང་། རྨོ་ལགས་རིལ་སོང་། ཨ་ཙི། ད་ལྟ་ནི་ངས་ཆག་སྒོ་ལ་སོང་། པ་སངས། བསྟན་ཆོས། རང་གིས་རྨོ་ལགས་སྨན་གང་བྱུང་མང་བྱུང་བསྟེན་མེད་པ། ཨ་ཙི། ང་སྨན་གང་བྱུང་མང་བྱུང་ད་ག་པར་བསྟེན་ནུས་ཀྱི་རེད། རེད་པ་རྨོ་ལགས། རེད། ཨ་མ། རྨོ་ལགས་ཡང་དྲན་པ་གསོས་འདུག་རང་མིང་རྒན་ཅི་མ་འདྲ། སྤུ་གུ་ལས་ཀ་སོང་དེ་བྱེད་ཉེན་ཡོད་རེད་པས། གནས་ཚུལ་ལྷག་ན་རང་གིས་འགན་འཁྱེར་ཐུབ་དགོས་ཨ། མ་ཤི་པོ་ནས་རང་དེ་ག་ཅི་ག་ཡོང་བ། ང་དེ་ག་ཅི་ག་ཡོང་བ་ན། ང་དེ་ཡོང་ཡ་དེ་རང་གི་ཆེད་དུ་ཡིན་ན། ག་རེ། ངའི་ཆེད་དུ་ཨེ། ཨོ། རང་བསམ་གཏོང་ད། ང་ག་དུས་གྲོང་ཁྱེར་ནང་ནས་རང་རྩར་ཡོང་ནས་རང་ནད་པ་འདི་ཙམ་མེད་ན་ཕ་གིའི་རྩར་འགྲོ་གི་རེད། རེད། དེ་ཁྱོད་ཚོ་ཁྱིམ་ཚང་ཨེམ་ཆིའི་འོས་འགན་རེད། ངས་བསམ་ཤེས་ཐུབ་གི། ད་ཡིན་ནའི། མི་ཁ་ཅིག་གིས་ཡི་གེ་ཅིག་བརྒྱབ་ནས་རང་ལ་ཁ་པར་བརྒྱབ་བྱས་ལྟ་ག་ཤོག་ཟེར། ཡུལ་པོ་བྱུང་ནས་རང་ལ་ཁ་པར་བརྒྱབ་བྱས་ལྟ་ག་ཤོག་ཟེར། དེ་འདྲས་བྱས་པ་ན་ང་རང་ཉིད་ཤི་བ་ཡག་ཞིག་དང་ཕར་བཞག་རང་ངལ་གསོ་རྒྱབ་ཡག་གི་དུས་ཚོད་བྱས་འདུག་གས་ཨ། ཨ་ཙི་བསྟན་ཆོས། ལྟོས་དང་དེ། དེ་རིང་རྨོ་ལགས་ཀྱིས་རང་ལ་ཁ་པར་སླེབས་ཙང་། བྱས་ཙང་ངས་རང་གི་ཚབ་བྱས་རྨོ་ལགས་རྩར་ལྟ་ག་ཡོང་དེ། ངའི་ཚབ་བྱས། ཨོ། རང་ཨེམ་ཆི་ཡིན་པས། ད་བྱས་ན་རང་དེ་ཡོང་བྱས་ཕན་ག་རེ་ཐོགས་སོང་ཨ། གལ་སྲིད་གནས་ཚུལ་ལྷག་ན་རང་གིས་འགན་འཁྱེར་ཐུབ་འདུག་ཨ། ང་གཉིས་གཉིས་ཆ་བཙོན་ཁང་ནང་འགྲོ་དང་དེ་ཚོ་ཚང་མ་རང་བསམ་བཏང་པས། རེད་རེད་རེད་རེད། ད་མ་སོ་ཀོ་སོ་བཟོ་མཁན་ཚང་མ་ལོ་ང་རེད་རེད་བ། སྔོན་མ་ངས་རང་ཁྱིམ་ཚང་ཨེམ་ཆི་བྱས་ཏེ་མོས་མཐུན་མ་བྱས་ན་ད་ག་འགྲིག་རང་གི་མོས་མཐུན་ཨེ། ཨེམ་ཆི་ཟླ་སྒྲོན་ལགས། ད་རེས་ཀྱི་གནས་ཚུལ་ཚང་མ་བཟོ་མཁན་ང་རང་རང་ཡིན། ཨ་ཙི། རྨོ་ལགས་ཁྱེད་རང་ཨ་ལས་མར་བཞུགས་དང་། བསྟན་ཆོས། བསྟན་ཆོས། ཨ་ཙི་བསྟན་ཆོས་ཡོད་ཅེ། རེད་རེད་རེད། ང་ཚོ་ལས་ཀ་དེ་དཀའ་ལས་ཁག་པོ་ཡོད་རེད། ད་ཡིན་ནའི་མི་སུ་གཅིག་གིས་ལས་ཀ་དེ་མ་བྱས་པ་ཡིན་ན། བོད་ཡོངས་ཀྱི་བདེ་ཐང་དབུལ་སྒྲོལ་འཆར་གཞི་དེ་ག་དུས་འགྲུབ་ཀྱི་རེད་ཨ། རང་བསམ་བློ་ཞིག་གཏོང་དང་། ཨེམ་ཆི་ཟླ་སྒྲོན་ལགས། ཨ་ཙི་རྨོ་ལགས། དེ་རིང་ད་རེས་བུ་ལ་ཁག་ཁྱོན་ནས་མེད། ཚང་མ་ང་རང་རང་གིས་བཟོས་སོང་། ཁྱེད་རང་ཚོ་ཁྱིམ་ཚང་ཨེམ་ཆི་སྐུ་ལས་ཡོད་པ་ཚང་མས་མཁྱེན་གསལ་རེད། ད་དུང་འདིའི་སྒང་ལ་ངས་ལས་ཀ་ཡོད་ནའི་མེད་ནའི་རྟག་པར་ཁྱེད་རང་སུན་པོ་བཟོས། དགོངས་འགལ་མེད་པ་བྱེད། ཨ་ཙི་རྨོ་ལགས་འདི་གསུང་གནང་དགོས་མ་རེད། བུ། ལོ་རྨོ་ལགས། རྨོ་གིས་སྔ་ས་ནས་བུ་རང་ཨེམ་ཆི་མིན་པ་ཧ་གོ་བྱུང་ང་། ལགས། ད་རེས་ཡིན་ན་བུས་རྨོ་ང་སྣང་བ་སྐྱིད་པོ་ཞེ་དྲག་བཟོས་བྱུང་ང་། ལགས། ནམ་རྒྱུན་ནས་ཁྱེད་རང་ཚོས་ང་སྨན་བཅོས་དང་བརྟག་དཔྱད་ཚང་མ་གནང་པ་མ་ཚད། ད་དུང་སུན་སྣང་མེད་པའི་ཐོག་ནས་ཉིན་ལྟར་རེ་བཞིན་ངའི་འཚོ་བ་དང་གང་ཅིའི་ཐད་ལ་སེམས་ཁུར་མང་པོ་གནང་གི་ཡོད། ངས་ཁྱེད་རང་གཉིས་བཟའ་ཚང་གཉིས་ལ་ཐུགས་རྗེ་གནང་ཞུ་གི་ཡིན་ད། ཨ་ཙི་རྨོ་ལགས། ཨ་འདྲ་གསུང་གནང་མ་རེད། འདི་ཏང་དང་སྲིད་གཞུང་གི་བཀའ་དྲིན་རེད། 2019ལོ་འདི་ནི་དབུལ་སྒྲོལ་འགག་སྒྲོལ་འགག་རྩ་ཅིག་དང་ངེས་པར་དུ་ལས་འགན་དེ་སྒྲུབ་ཐུབ་པ་བྱེད་དགོས་རེད། དབུལ་སྒྲོལ་འགག་སྒྲོལ་འཆར་གཞི་སྒྲུབ་དགོས་ན་དཔལ་འབྱོར་གཅིག་པོ་ཡར་རྒྱས་ཕྱིན་པ་ཡོང་གི་མ་རེད། ད་དུང་བསམ་བློའི་དབུལ་སྒྲོལ་དགོས་རེད། ང་ཚོ་ཁྱིམ་ཚང་ཨེམ་ཆི་གཅིག་གི་ངོས་ནས་བཤད་ན། བོད་ཡོངས་ཀྱི་བདེ་ཐང་ཐད་ཀྱི་དབུལ་སྐྱོར་བྱས་ན། བདེ་སྐྱིད་འཚོ་བ་མུ་མཐུད་ནས་ལོངས་སྤྱོད་བྱ་དེ་ང་ཚོའི་འོས་འགན་རེད་ད་ལ། རེད་རེད། ཏང་དང་སྲིད་གཞུང་དངོས་གནས་བཀའ་དྲིན་ཆེན་པོ་ཡིན། ང་ཚོ་སྨན་བཅོས་བྱེད་ཡག་ཆེད་དུ་ཆེད་མངགས་ཁྱིམ་ཚང་ཨེམ་ཆི་བཀོད་སྒྲིག་གནང་། ད་ཡིན་ན་རྨོ་ང་སྐྱིད་དྲག་ཐག་ཆོད་ཤག་ཉི་མ་ད་རིང་ནས་བཟུང་ངས་ཁྱེད་རང་ཚོ་ལ་སུན་པོ་མ་བཟོ་ཐག་ཆོད་ཡིན་ད། ཨ་ཙི་རྨོ་ལགས། ཨ་འདྲ་གསུང་གནང་གི་མ་རེད། ཡ་ལགས། རྨོ་ཟླ་བའི་ལགས། རྨོ་ལགས་ཁྱེད་རང་དགོངས་པ་བཞེས་ཕྱོགས་དེ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན་ལགས། ད་ཡིན་ནའི་ད་རེས་ངས་ཨེམ་ཆི་ཟླ་སྒྲོན་ལགས་ཀྱི་ཚབ་བྱས་བྱས་རྨོ་ལགས་ཁྱེད་རང་ལ་སྨན་བཅོས་བྱེད་ཡ་དེ་ཁྱིམ་ཚང་ཨེམ་ཆིའི་མིང་བེག་ཙེ་བཙལ་འགྲོ་བྱས་སོང་། ཙི་བུ། ད་རེས་ཚང་མ་བཟོ་མཁན་རྨོ་ང་རང་རང་ཡིན་ད། དགོངས་པ་མ་ཚོམ། དགོངས་པ་མ་ཚོམ། ཟླ་སྒྲོན། ད་དེ་རིང་གི་གནས་ཚུལ་དེ་བརྒྱུད་བྱས། ཁྱོད་ཚོ་ཁྱིམ་ཚང་ཨེམ་ཆིའི་ལས་ཀ་དེ་ཧ་ཅང་གལ་ཆེན་པོ་རེད་ཤག་ངས་གཞི་ནས་བསམ་ཤེས་ཐུབ་སོང་། རང་ཡིན་ན། འོ་རེད། ཨེམ་ཆི་ཟླ་སྒྲོན་ལགས། ངས་ཁྱེད་རང་ལ་གཏམ་བཟང་ཅིག་ཞུ་ཡག་ཡོད་ད། གཏམ་བཟང་ལགས། ཉི་མ་ད་རིང་ནས་བཟུང་ང་རྒན་གསོ་ཁང་ལ་འགྲོ་ཡག་གི་སེམས་ཐག་བཅད་ཚར། དངོས་གནས་ལགས། དངོས་གནས་ཡིན་ད། ཨོ་ཙི་རྨོ་ལགས། རྒན་གསོ་ཁང་ཟེར་དེ་སྐྱིད་པོ་ཞེ་པོ་ཅིག་ཡོད་རེད་ད། ཨ་ལས་འོ་རེད། གལ་སྲིད་རྨོ་ལགས་ཁྱེད་རང་རྒན་གསོ་ཁང་ནང་ཉོབ་ཀྱི་འདུག་ན་ང་ཁ་པར་རྒྱག་རྐྱང་གནང་ཤོག་ངས་ལམ་སང་རྒྱུག་ཡོང་གོ། ཡོ་ཡོ་བུ། ད་ཡང་རང་མགོ་ལོག་ག་རེ་བཙུགས་པ་གསུང་གི་འདུག་ག་རེ་མགོ་ལོག་ང་རྨོ་ལགས་རྩ་ལ་དེ་ཨེག་ཨེག་ཨེག་ཟེར་ག་འགྲོ་གི་མ་རེད་ཨ། བུ་དེ་ཡིན་ན་ཡག་ཅིག་མོ་གི།